ཕྱི་ཟླ་12པའི་ཚེས་10རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལཱས་ཝེ་སན་གྱི་མདུན། བོད་རིགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁྱོན་བསྡོམས་མི་གྲངས་500ལྷག་ཙམ་ལྷན་འཛོམས་ཀྱིས་པ་ལཱས་ཝེ་སན་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། United Nations! United Nations! Release! Release! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར་དམིགས་བསལ་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མར་གཏན་འབེབས་གནང་བཞག་པའི་གི་ཨ་ནི་བཅའ་ཁྲིམས་གཞིར་བཟུང་འགྲོ་གི་མེད་དུས་ཙང་ནས། ཨ་ནི་བོད་ནང་གི་དམིགས་བསལ་གྱི་ད་ལྟ་བྱིས་པ་ལོ་6ནས་18བར་ལ་ཨ་ནི་གཏན་འཇགས་སློབ་གྲྭ་ལ་ཕ་མ་ནས་ཁ་བྲལ་ཕྱིན། ཕ་མ་སྤྱི་ཚོགས་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྒྲིག་སྲོལ་ཡོངས་ཁྱབ་གསལ་བསྒྲགས་མཛད་དེ་མི་ལོ་75འགྲོ་གི་ཡོད། དུས་ཡུན་འདིའི་རིང་རྒྱ་ནག་གཞུང་གིས་བོད་མིའི་ཐོག་དབྱར་ཁའི་གནམ་གཤིས་ལྟ་བུའི་སྲིད་བྱུས་ལག་བསྟར་གྱིས་བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་དེ་མགྱོགས་སུ་བཏང་བ་དང་ཆབས་ཅིག་དེང་དུས་རབས་21གི་ནང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ངན་བྱུས་བྱིས་པ་ཆུང་ཆུང་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་སྦྱང་བརྩོན་བྱེད་རྒྱུའི་གོ་སྐབས་འཕྲོག་སྟེ། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དང་། ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་དགོས་དོན་ཅི་ཡིན། དམིགས་ཡུལ་གང་ཡིན། འབོད་སྐུལ་ག་རེ་གནང་གི་ཡོད་མེད་བཀའ་འདྲི་ཞུ་གི་ཡིན། ཡོ་རོབ་སྤྱི་འཐུས་ནས་དགོས་དོན་ག་རེ་བཏོན་གནང་གི་ཡོད་པས། ག་རེ་ཞུ་དགོས་པ་རེད། མཉམ་འབྲེལ་རྒྱལ་ཚོགས་ལ་དངོས་གནས་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཨ་ནི་བཀའ་མོལ་གནང་ཡས་ཙམ་མིན་པའི་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ཨ་ནི་ལག་བསྟར་གནང་དགོས་ཀྱི་འདུག། གཙོ་བོ་ཡོ་རོབ་སྤྱི་འཐུས་ནས་དགོས་དོན་ག་རེ་བཏོན་གནང་གི་ཡོད་པས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རེད། ཚོགས་མི་རྒྱལ་ཁབ་ཚང་མ་ངོས་ནས་བོད་ཀྱི་ཞི་བའི་ལས་འགུལ། འཚེ་མེད་ཞི་བའི་གི་རང་དབང་འཐབ་རྩོད་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད། གདུང་སེམས་མཉམ་སྐྱེད་བྱེད་རོགས་བྱེད། ཨ་ནི་རྒྱ་ནག་གཞུང་གི་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་ཡིན་པ་རེད། ཨ་ནི་ཁོ་རང་གི་ཚོགས་མི་ཡིན་ན་ལས་འགན་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་རྒྱལ་སྤྱིའི་གི་ཨ་ནི་རྒྱལ་ཁབ་སོ་སོ་གི་བདག་དབང་རེད། ས་ཁྱོན་གོང་འོག་གཅིག་གྱུར་རེད། ཁྲིམས་ཀྱི་མདུན་སར་འདྲ་མཉམ་ཞེས་པའི་གི་ཨ་ནི་རྩ་དོན་དེ་ཚོ་རྒྱ་ནག་གཞུང་གིས་བརྩི་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་མི་མང་ལ་ཁྲིམས་ཀྱི་མདུན་སར་འདྲ་མཉམ། རང་དབང་། ཐོབ་ཐང་དེ་ག་དེ་ལ་རྒྱ་ནག་གིས་ངོས་འཛིན་མ་བྱེད་ཀ་མེད་ཆགས་ཀྱི་རེད། དེ་འདྲ་སོང་ཙང་ང་ཚོས་གཞིས་ལུས་བོད་འབངས་རྣམས་ཀྱི་མགྲིན་ཚབ་ཞུས་ཏེ། བོད་ཀྱི་བདེན་པའི་འཐབ་རྩོད་ཀྱི་དཔལ་ཡོན་ངོ་སྤྲོད་དང་ཆབས་ཅིག་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ཀྱི་དམིགས་ཡུལ་ཐེར་འདོན་གྱི་ལམ་ནས་ཡང་དག་པའི་ཕྱོགས་སུ་སྣེ་ཁྲིད་དགོས་པའི་སྐུལ་ལྕག་བྱེད་ཀྱི་ཡོད་ཅེས་དང་། ད་ང་ཚོ་དངོས་གནས་རེད། ད་ང་རང་ཚོའི་འགྲོ་བ་མིའི་ཐོབ་ཐང་བོད་ལ་མེད་པ་དེ་ཚང་མས་མཁྱེན་གསལ་རེད། ད་འདི་ནང་ད་ལྟའི་གནས་སྟངས་ཛ་དྲག་པའི་སྒང་ལ་ད་ལྟ་གཏན་འཇགས་སློབ་གྲྭ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཡོད་པའི་གི་ད་བོད་མི་ཚོ་ཨ་ནི་རང་དབང་དང་ཁག་པོ་ཞིག་མེད་པ་བྱས། ཨ་ནི་འཇིགས་སྣང་དང་དངངས་སྐྲག་ངོས་ནས་ཨ་ནི་འདུག་སེ་གནས་ཡོད་ཙང་། ང་རང་ཚོ་དེ་ཨ་ནི་རྒྱལ་ཁབ་ལུང་པ་ད་རང་དབང་རྒྱལ་ཁབ་ལ་ཡོད་ཙང་། འདུག་སེ་ནས་ང་ཚོའི་འབོད་སྒྲ་རྒྱག་ཡ་ལ་ཨ་ནི་གོ་སྐབས་ཡོད་རེད། དེ་གི་མི་མང་མང་པོ་ཞིག་ཕེབས་ཤག་ཨ་ནི་ངས་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ཞུ་འདོད་སོང་། ཐུགས་རྗེ་གནང་། དེ་མཚུངས་ཀྱི་རྒྱ་ནག་གཞུང་གིས་ང་ཚོ་བོད་པ་ད་བཙན་འཛུལ་བྱས། ཡུ་གུར་དེ་ཚོ་བཙན་འཛུལ་བྱས་ནས་འགྲོ་གི་རེད། དེ་ལ་ད་ང་ཚོ་ཉི་མ་འདི་རྩ་ཆེན་པོ་ཞེ་པོ་ཞིག་ཡིན་པ་ལ་ངོས་འཛིན་བྱས་ནས་བསྡད་ཡོང་བ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན་ཏེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་ཁག་བཞེས། སུད་བོད་མཐུན་ཚོགས་ཚོགས་པ་དང་སུད་སི་བོད་ཀྱི་བུད་མེད་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་རམ་འདེགས་འོག་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་ཞིབ་ཕྲ་འཁོད་པའི་ཞུ་སྦྱོར་སྙན་ཞུ་ལོ་གཅིག་གི་ནང་ཐེངས་བཞི་འབུལ་སྲོལ་ཡོད་པ་བཞིན། ད་རེས་ཐེངས་བཞི་པ་དེ་རེད་འདུག། དེ་བཞིན་ཧྥ་རན་སི་དང་དབྱིན་ལན་ཁུལ་དུའང་ཕྱོགས་མཚུངས་ངོ་རྒོལ་སྐད་འབོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།